ད་དེ་ཚོས་ཅིག་ཆགས་ཡོད་རེད། རྣམ་པ་ཚོ་སྐུ་མཉེས་པོ་ཡོད་རེད། དེ་ནས་མང་པོ་ཞུ་མི་དགོས་ཡོད་རེད། ད་ལྟ་ལན་ཅིག་ཡོད་པའི་ཆ་ནས་ཡང་ཚིག་ཁ་ཤས་ཤིག་མ་ཞུས་ན་མ་འགྲིག་པ་ཞིག་ཆགས་སོང་། དེ་ཡིན་དུས་ད་ད་རེས་བོད་རྒྱལ་ལོ་2150 བོད་ཟླ་3་པའི་ཚེས་2་ཀྱི་དུས་བཟང་ཁྱད་པར་ཅན་འདི་ལ་ཉེ་བའི་ལས་གཟའ་རྒྱལ་བ་དོན་གྱི་བདག་པོ་བདེ་བར་གཤེགས་པ་སྐྱབས་རྗེ་གྲུབ་དབང་རྟ་ནོར་རིན་པོ་ཆེའི་གདན་ས་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་ད་བགྲང་བྱ་60་དང་། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་དར་རྒྱས་གླིང་ཕྱག་བཏབ་ནས་བགྲང་བྱ་30་འཁོར་བའི་དུས་ཆེན་དང་བསྟུན་ནས་སྔ་འགྱུར་མཐོ་སློབ་མདོ་སྔགས་རིག་གི་འབྱུང་གནས་གླིང་དང་བཙུན་དགོན་མཚོ་རྒྱལ་དགའ་རུ་ཚང་གཉིས་ཀྱི་ནང་ནས་ལྷག་པ་མཐར་ཕྱིན་པའི་དགེ་བའི་བཤེས་གཉེན་མཚན་གནས་བཅས་པ་རྣམས་དང་། དེ་བཞིན་དུ་སྒྲུབ་པ་མཐར་ཕྱིན་པའི་རྡོ་རྗེ་སློབ་དཔོན་གྱི་མཚན་གནས་བཞེས་པ་རྣམས་དེ་རིང་སྔ་སོར་གཟེངས་བསྟོད་ཀྱི་དུས་སྟོན་ཁྱད་པར་ཅན་འདི་ལ་ངོས་ནས་ཤར་རྒྱལ་བ་དཔལ་ཡུལ་གྱི་གདན་རབས་12་པ་སྐྱབས་རྗེ་ཀུན་མཁྱེན་རིན་པོ་ཆེ་ཞབས་སོར་འཁོད་ཐུབ་པ་འདི་བདག་ཅག་རྣམས་ལ་མཚོན་ན་རྒྱལ་བ་ལྷ་ལས་བབས་པ་དང་གཉིས་སུ་མ་མཆིས་པས། སྒོ་གསུམ་གུས་ཕྱག་དང་བཅས་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ། དགའ་དད་སྤྲོ་གསུམ་གྱི་ངང་སྐྱབས་རྗེ་རིན་པོ་ཆེ་མཆོག་ལ་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་སྔོན་ཡང་བཀའ་དྲིན་བསྐྱངས་དང་བསྐྱང་བཞིན་པ་རེད། སླད་མར་ཡང་དེ་དང་དེ་ལྟར་དུ་བཀའ་དྲིན་མུ་མཐུད་ནས་བསྐྱང་རོགས་བྱེད་ཟེར་ནས་གསོལ་འདེབས་ཞུ་རེ་དང་། ད་རེས་དུས་ཚོད་འདི་དང་འབྲེལ་བ། མཁན་པོ་གི་མཚན་གནས་བཞེས་མཁན་རྣམས་དང་། དེ་བཞིན་དུ་མཁན་མོའི་མཚན་གནས་བཞེས་མཁན་རྣམས་དང་། དེ་ག་ནང་བཞིན་བླ་མ་རྡོ་རྗེ་སློབ་དཔོན་མཚན་གནས་བཞེས་མཁན་ཐམས་ཅད་ལ་ནི་དངོས་གནས་དྲང་གནས་ང་རང་ཚོ་གི་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་མི་ཚེ་ཕྱེད་ཀ་ལྷག་ཙམ་ཅིག་ད་ད་བར་སློབ་གཉེར་གནང་ནས་མཇུག་བསྒྲིལ་ཟིན་པ་རེད། ད་ད་རིང་མཁན་པོ་གི་སྔ་སོར་དང་ཨ་ནི་གཟེངས་བསྟོད་ནི་མཚན་གནས་བཞེས་མཁན་ཚང་མ་ལ་ནི་ངས་རྣམ་གྲོལ་གླིང་དགེ་འདུན་འདུས་མང་ཡོངས་ཀྱི་ཚབ་ཞུས་ཏེ་ཨ་ནི་ལེགས་སོའི་བསྔགས་བརྗོད་དང་རྗེས་སུ་ཡི་རང་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡ་ཡིན། དེ་ནས་མཚན་གནས་ཕུལ་བ་ཙམ་དང་མཚན་གནས་བཞེས་ཐུབ་པ་ཙམ་མིན་པར། མཚན་གནས་ཕུལ་བ་དེ་དོན་དང་ལྡན་པ་ཡོང་བ། ཨ་ནི་རྒྱལ་སྲས་ཞི་བ་ལྷས་ནམ་མཁའ་ཇི་སྲིད་གནས་བར་དུ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས་པ་ནང་བཞིན་བྱས་ནས་ཁྱེད་རང་རྣམ་པ་ཚོ་གིས་མི་ཚེ་ལྷག་མ་དོན་དང་ལྡན་པ་དང་བསྟན་པ་དང་འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་ལྷག་བསམ་དང་བརྩོན་པ་རྒྱ་མི་ཆུང་བ་གནང་རོགས་གྱིས་ཟེར་ནས་ཞུ་ཡས་དང་། མཐའ་དོན་དུ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་གདན་རབས་12་པ་སྐྱབས་རྗེ་ཀརྨ་སྐུ་ཆེན་རིན་པོ་ཆེ་མཆོག་དང་། ཨ་ནི་གདན་རབས་13་པ་ཨ་ནི་ཡང་སྲིད་རིན་པོ་ཆེ་མི་འགྱུར་བདེ་ཆེན་གར་དབང་ཟིལ་གནོན་རྡོ་རྗེ་མཆོག་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། དེ་ལ་བརྟེན་ནས་འཛམ་བུ་གླིང་འདི་ན་ཨ་ནི་དམག་འཁྲུག་ནད་ཡམས་ཐམས་ཅད་ཞི་ནས་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་པའི་སྨོན་ལམ་དང་ཨ་ནི་འཚམས་འདྲི་རྣམ་པ་ཐམས་ཅད་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།